ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དུ་རོ་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་རོ། ད་དེ་རིང་གཟའ་པ་སངས་བྱས་ནི་ང་རང་ཟ་ཁང་ནང་ལས་ཀ་བྱེད་བསྡད་དུས་ད་ལྟ་ལས་ཀ་ཏོག་ཙམ་སྔ་པོ་འགྲོ་ཚར་སོང་། ཨ་ནི་ད་བརྙན་ཐུང་འདི་གཙོ་བོ་ཡང་མི་གསར་པ་སླེབས་ཀྱི་ཡོད་རོ་ཧྥ་རན་སི་ནང་ལོགས་ལ། འདི་ཐོག་ལ་ད་འདི་སྔོན་ལ་ངས་བརྙན་ཐུང་ཅིག་བཟོས་ཡིན་རོ། ཨ་ནི་ཚོགས་པ་ཝ་ཊི་སེབ་གུ་རུབ་དེ་འདྲའི་ནང་ལ་འཛུལ་ན་ཨ་ནི་ཡག་པོ་ཡོད་རེད་ལབ་ནི་རོ། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ལྟ་བཞག་འདི་ནང་བཞིན་ཟུར་ལ་ནི་ཚོགས་པ་དེ་ཚོ་ནང་བླུག་རོགས་གྱིས་ལབ་ནི་རོ། མི་མང་པོ་ཞེ་པོ་ཅིག་གིས་འབྲེལ་བ་གི་བྱུང་སོང་། ངས་ཚོགས་པ་དེ་ཚོ་ནང་ལ་ཡར་བླུགས་ཡིན་རོ། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་གཟིགས་བྱས་ཨ་ནི་རྒྱབ་སྐྱོར་གནང་བ་རོ། ཨ་ནི་སབ་སི་ཀ་རའི་བར་གི་མང་པོ་འཕར་བཞག་ཨ་ནི་ཐོག་མ་དེ་ལ་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དེ་རིང་ད་ག་རེ་ལབ་ཡ་ཡིན་ན་རོ། ད་མི་གསར་པ་སླེབས་དུས་ག་ནས་རོ། ཨ་ནི་ད་སྒྲུབ་ལམ་པོ་རོ་སི་ཇར་ལབ་ཡ་དེ་ལ་ངེད་ཀྱི་ཁ་སང་ཨ་ནི་གསར་པ་སླེབས་རྒྱུ་ཡིན་ན་ཨ་ནི་པི་རི་ཕེག་ཅར་ལབ་རོ། ད་སྒྲུབ་ལམ་འདྲ་བོ་བྱ་ཡ་གི་ད་སོ་སོ་དོགས་པ་ཡོད་ན་ག་པར་འགྲོ་ན་ཡག་ག་ཡོད་རེད་ལབ་ནི་ངེད་ཀྱི་ད་ཝ་ཊི་སེབ་ནང་ལ་དེ་པོལ་འདྲ་བོ་ལབ་རོ། ཝོ་ཊིང་འདྲ་བོ་ཅིག་བཟོས་འདུག་འདི་ངས་བཟོས་དུས་ག་ནས་ད་བོད་པ་མང་པོ་ཅིག་གིས་ནི་ད་ཝོ་ཊི་རོ་ཀིརྟི་ལ་སྤྲད་ཤག་ཡང་སར་ཇི་ལ་ཉུང་ཤས་ཅིག་གིས་སྤྲད་ཤག་རོ། ཨ་ནི་དེ་ད་ངས་འདི་ནང་ལ་སི་ཀི་རིན་ཤོཊ་རྒྱག་ཡིན་རོ། འདི་ནང་བཞག་དགོས་བསམ་སོང་། ཨ་ནི་ད་ངེད་ཀྱི་བསམ་ཚུལ་འདི་བསྡུས་བསྡུས་རོ། ད་བོད་པ་མང་པོ་ཅིག་གིས་ཀིརྟི་ལ་སྤྲད་རེད། ཨ་ནི་ཉུང་ཤས་ཅིག་གིས་སར་ཇི་སྤྲད་རེད་ད་རོ། ཡིན་ནའི་ང་ཚོ་ད་བོད་པ་ལ་རོགས་པ་བྱེད་དེ་ངས་ཨིན་ཇི་བྱོས་རོ། ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན་སར་ཇི་རང་ལ་ཡག་ག་རེད་ལབ་ཀྱི་འདུག་ཨ་ནི་ད་ངེད་ཀྱིས་འདུག་ལྟ་དུས་ཀིརྟི་རང་ཡག་ག་མཐོང་གི་འདུག་ད་རོ། ཨ་ནི་ཀིརྟི་ལ་གང་ཅིའི་ཐོག་ནས་མི་འདོད། ཨ་ནི་ད་CMU་ར་ཡིན་ན་རེད། ད་རྗེས་ལ་རོ་ཤོག་གུ་རོགས་པ་བྱེད་མཁན། ཨ་ནི་རྗེས་ལ་ཤོག་གུ་སྒྲིག་ཚར་ནས་ཀྱི་ཡང་ང་ཚོ་དང་པོ་ཁ་བྱང་བཞག་ས་འབྱོར་བ་ཤི་པ་ཏ་ལབ་ཀྱི་རོ། འདི་ནས་ཁོ་ཚོ་གི་ཚེས་ཅིག་འདུག་ཚེས་འདི་ནས་ནི་ལོ་ཚེས་འབྱོར་བ། འདི་ནས་ནི་ཁོ་ཚོ་གི་ཁ་བྱང་བཞག་བཅུག་མི་འདུག་བཞག་མ་བཅུག་དུས་ནི་ཀིརྟི་གི་ཁྱབ་ཁོངས་ནང་ལ་ཁ་བྱང་བཞག་ས་དཔེ་མང་པོ་འདུག་ཨ་ནི་ད་ཝང་སང་ཆ་བཞག་ན་རོ། ཝང་སང་ལ་ཁ་བྱང་བཞག་པ་ཡིན་ན་སོ་ཤལ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་འདི་གི་སུ་པི་རི་ཕེག་ཅར་ལབ་རོ། ནོན་ཇི་སུག་མན་ལབ་དེ་ཚོ་ཡང་པི་རི་ཕེག་ཅར་དཔེ་ཡག་པོ་འདུག་ད་སར་ཇི་འདྲ་བོ་ཡིན་ན་ད་ཁོ་ཚོ་ཤི་པ་ཏ་ནས་ཟླ་བ་ལོ་ཚང་བྱས་ཁ་བྱང་བཞག་ཡ་དེ་ཁྱེད་རང་མཚམས་བཞག་དགོས་རེད་ལབ་རོ། འདི་ལབ་དུས་ག་ལ་ནི་ཁ་བྱང་འཚོལ་ག་འགྲོ་དུས་སར་ཇི་ལ་ད་ག་ལབ་རོ། ཨོབ་ཤན་འདྲ་བོ་གཉིས་མ་ཞིག་མེད་རྒྱུ་འདྲ་བོ་མཐོང་སོང་རོ། ད་གཞན་པ་ཡོད་ན་ད་ང་ཧ་གོ་མེད། ཡིན་ནའི་གི་ངས་ག་དུས་ལྟ་ན་གི་སར་ཇི་ལ་གཉིས་མ་ཞིག་མེད་རྒྱུ་འདྲ་བོ་མཐོང་སོང་རོ། འདི་ཡིན་དུས་ག་ནས་ནི་ཁ་བྱང་འདི་ད་ཌི་པཱརޓ་མེན་ཊི་གཞན་པ་ཅིག་ལ་སྤོས་དགོས་ཆགས་དུས་རོ། ཨ་ནི་ཁྱེད་རང་ཡིག་ཆ་ཚང་མ་ད་ཌི་པཱརޓ་མེན་ཊི་གཞན་པ་ལ་ཆགས་འགྲོ་རོ། ཆགས་འགྲོ་དུས་ནི་ཁྱེད་རང་ལ་ད་ཡིག་ཆ་ད་རི་སི་པི་སི་རི་ནིའུ་བྱས་ཡིན་ན་རེད། རི་སི་པི་སི་ནས་ཡར་བཀག་ད་སེ་ཇོ་ལ་ཡར་འགྲོ་ཡ་ཡིན་ན་རེད་རོ། ཨ་ནི་རག་ཡ་འདི་དཔེ་ཁག་པོ་ཆགས་འདུག་འདི་ཡིན་དུས་ག་ནས་ནི་འོ་འདི་ད་མང་ཆེ་ཀིརྟི་ལ་འགྲོ་ན་ཡག་པོ་འདུག་ལབ་ནི་ད་ལབ་ཀྱི་འདུག་རོ། ད་ཡིན་ནའི་ད་འདི་ནང་ལ་ཁ་ཤས་ད་མང་ཆེ་གི་ཨིན་ཇི་ཡིན་ན་རེད། ད་བོད་པ་སུ་ཡིན་ནའི་རོ། It's depends on luck ལབ་ཡ་འོ་འདིར་ད་སོ་སོ་ལག་ལ་ཌི་པེན་ཌི་ཆགས་ཀྱི་འདུག་ཁོ་ལ་འགྲིག་རེད་ང་ལ་འགྲིག་མ་སོང་ལབ་ཡ་དེ་ཡོད། ཨིན་འདྲ་ལབ་ཡ་མ་རེད། ད་མང་ཆེ་ལག་ལ་འགྲོ་གི་རེད། ཨ་ནི་ད་དང་པོ་དེར་ག་ལབ་ཡིན་ལབ་ན་རོ། འོ་འདི་གཅིག་བྱས་རོ། ཨ་ནི་ད་ཁྱེད་རང་ཚོ་ད་དང་པོ་དེ་སླེབས་རོ། སླེབས་དུས་ག་ནས་པོ་རོ་སི་ཇར་སྒྲུབ་ལམ་ཆགས་ནའི་རེད། ནོར་མལ་ཆགས་ནའི་རེད་རོ། ད་འདི་ལུང་པ་ལ་ད་ལ་པོ་སི་ལབ་རོ། པོ་སི་ཨོ་ཕིས་ལ་ཕྱིན་བྱས་རོ། ལི་ཝི་རེ་ཨ་ལབ་ཡ་ཀར་ཅིག་ཡོད། འདི་བཟོ་དགོས་དཔེ་གལ་ཆེན་པོ་རེད། དང་པོ་འདུག་ཨ་ནི་ཁྱེད་རང་ཚོ་ཡི་གེ་བཞག་ས་ལ་སྐད་ཆ་དྲིས་ན་ཁོང་ཚོ་གིས་ལམ་སྟོན་བྱེད་ཀྱི་རེད། ད་བོད་པ་མང་པོ་གསར་པ་མང་པོ་ཅིག་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན་ཤོག་གུ་ཚང་མ་མགྱོགས་པོ་མགྱོགས་པོ་སྒྲིག་ཡང་ལི་ཝི་རེ་ཨ་གི་ཀར་དེ་མེད་རོ། ཨ་ནི་ཀར་གི་དངུལ་འཛུལ་རན་དུས་ག་ནས་ཨ་ནི་དངུལ་འཛུལ་ས་མེད་ནི་ཀར་དེ་བཟོ་ཡ་ལ་ཡང་ཁ་ཤས་ལ་པོ་སི་ཁ་ཤས་ཀྱི་ཨེ་པོའིན་མེན་ཊི་དེ་ཟླ་བ་གཅིག་གཉིས་ཡིན་དེ་རྗེས་ལ་སྤྲད་འདུག་འདི་ཡིན་དུས་རོ་སོ་སོ་ལ་པོ་རོ་སི་ཇར་སྒྲུབ་ལམ་ཡིན་ནའི་རེད། ནོར་མལ་ཡིན་ནའི་རེད་རོ། སྒྲུབ་ལམ་ཡིན་ནའི་བཟོས་ཆོག་ད་འོ་འདི་རོ། འོ་འདི་ཨ་ནི་ཀར་འདི་སྔོན་ལ་བཟོས་ཐུབ་ན་ཡག་པོ་རེད་བསམ་གི་འདུག་རོ། མཉམ་དུ་ལ་དེང་སང་ད་ག་རེ་འདུག་ལབ་ན་རོ། ད་ང་ཚོ་གི་ད་out of Paris ལ་ད་མ་འགྲོ་ལབ་དགོས་ར། སྒྲུབ་ལམ་ཡིན་ན། ད་འོ་འདི་འགྲོ་བ་ཡིན་ན་རོ། དཀའ་ངལ་འཕྲད་མཁན་ད་བརྒྱ་ཆ་འདྲ་བོ་བརྩིས་ན་རོ། 99%ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། འོ་འདི་ཡིན་དུས་ནང་ལོགས་ལ་བསྡད་ན་ཨ་ནི་དངུལ་རག་གི་མ་རེད་ལབ་དགོས་རེད་ད་རོ། ད་བསྡད་ས་ཉལ་ས་མེད་ན་ད་དཀའ་ལས་རོ། ཡིན་ནའི་གི་དེང་སང་ཆ་ལ་ད་ཨིན་ཇི་གི་རོགས་པ་བྱེད་མཁན་ཡིན་ནའི་རེད་རོ། ད་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། ད་ང་ཚོ་ཧྥ་རན་སི་ལ་སླེབས་པ་ནས་བྱས་ནས་ད་མཛུབ་ཐེལ་རྒྱག་གི་རེད་བ། འདི་ཉིན་མོ་ནས་བྱས་ནས་མི་འདོད། ཨ་ནི་ཁྱེད་རང་ཀབ་ལ་རོ། ཨ་ནི་demande RSA གི་ཕོམ་ཤོག་ཅིག་བརྒྱངས། འདི་མཉམ་དུ་ལ་ཁྱེད་རང་རི་སི་པི་སི་ནོར་མལ་ཡིན་ནའི་རེད། སྒྲུབ་ལམ་ཡིན་ནའི་རེད་རོ། འདི་ཆེ་རོ། ཨ་ནི་མཉམ་དུ་ལ་ག་ལབ་དགོས་རེད། ད་ལི་ཝི་རེ་ཨ་ཁ་ཕྱེ་ཡོད་ན་ད་ཡག་ཤོས་རོ། ལི་ཝི་རེ་ཨ་གི་འདི་ཆེ། ཨེ་ཊེ་སི་ཊེ་ཤན་ཌོ་མི་སིལ་ཆེ། རི་སི་པི་སི་དེ་ཚོ་བསྐུར་བཞག་པ་ཡིན་ན་རོ། ཨ་ནི་ཁྱེད་རང་ལ་རོ། ཀབ་ནས་མི་འདོད། རི་ཕིའུ་སི་ཆགས་ཀྱི་རེད། ག་ཅི་ལབ་ན་ང་ཚོ་སྐྱབས་བཅོལ་ཁས་ལེན་ཡོད་མ་རོ། རི་ཕིའུ་སི་ཆགས་པ་ཡིན་ནའི་གི་ཁྱོད་རང་ལ་número de dossier ལབ་ནི་རེད། número de allocataire ལབ་ནི་རེད་བ། ཁྱོད་རང་ཀར་གི་ད་སི་རི་ཡལ་ནམ་བར་ཅིག་རག་གི་རེད། ཨ་ནི་འོ་འདི་རག་པ་ཡིན་ན་རེད་བ། ད་མ་འོངས་པ་ཁྱོད་ཤོག་གུ་སྒྲིག་གི་རེད་བ། དུས་ཚོད་གཅིག་མ་གཏོགས། ཨ་ནི་སྒྲིག་པའི་རྗེས་ལ་ཨ་ནི་ཁྱོད་རང་ལ་already número de allocataire ལབ་ནི་རེད། ད་número dossier འདི་ཡོད་པ་རེད་བ། ཡོད་པ་ཡིན་ན་ཁྱོད་རང་གི་པི་ཤ་བྱོས་རེད་བ། ད་date d'arrivée en France ལབ་རེད་བ། ཁྱོད་རང་ཧྥ་རན་སི་ལ་སླེབས་པ་ནས་ཕྱིན་ནས་དངུལ་འདི་རག་གི་རེད་ལབ་ནི་རེད་བ། ཁོང་ཚོ་གིས་ལམ་སྟོན་འོ་འདི་བྱེད་ཀྱི་འདུག་ཨ་ནི་ཁོ་ཚོས་ལམ་སྟོན་བྱས་པ་ནང་བཞིན་ངེད་ཀྱི་མདུན་ཁོ་རང་ལ་རེད་བ། བོད་པ་ཁ་ཤས་ལ་འདི་རག་སོང་། ད་5000་6000་དེ་འདྲ་འདུག་བ། ག་རེ་ཟ། སྐབས་ནི་རེད་བ། འདི་ནང་བཞིན་གྱི་ད་ནང་མི་ཟླ་སྒྲིལ་སླེབས་རེད་བ། ནང་མི་ཟླ་སྒྲིལ་སླེབས་དུས་ག་ནས་གི་ཡང་ཁ་ཤས་སྤུ་གུ་དང་མཉམ་དུ་ཡོད་དུས་ག་ནས་ནི་སྐབས་ལ་ངའི་ནང་མི་སླེབས་སོང་འདི་ལ་ནི་ཕ་གི་ལ་འབྱོར་ཐོ་བཀོད་པ་ཡིན་ན་རེད་བ། ཡང་འདི་འདྲའི་རིགས་ལས་གི་ཡང་དངུལ་ཕོན་ཆེན་པོ་རག་རྒྱུ་འདི་འདྲའི་བྱུང་ཡོད་རེད་ད། དེ་ཡིན་དུས་ག་ནས་ད་གལ་སྲིད་ཁྱོད་རང་དེ་ལ་ཉལ་ས་བསྡད་ས་དེ་ཡག་པོ་ཡོད་པ་ཡིན་ན་པྲོ་སི་ཇར་སྒྲུབ་ལང་ཡིན་ནའི་རེད། ད་ནོར་མལ་ཡིན་ནའི་རེད་རེད་བ། ཨའུ་ཊ་ཨོཕ་པེ་རིས་མ་འགྲོ་ན་གཞུག་མ་ཁྱོད་རང་སྐབས་དེ་མོན་བྱེད་དུས་མི་འདས། ཏ་རིག་འདི་གཞི་བཟུང་གིས་ད་ཁྱོད་རང་ལ་དངུལ་འདི་རག་ན་ཨ་ནི་ཁྱོད་དངུལ་གྱོང་རག་ཡོད་མ་རེད། ད་ཁྱོད་རང་དངུལ་རྙེད་ནས་ཨོ་ཕི་གི་དངུལ་སྒོར་མོ་200་མ་རག་ནས་གས་རེད་བ། སྐབས་ཀྱི་དངུལ་རག་ཡོད་རེད་བ། ད་ཡིན་ནའི་ཡང་འདི་རག་གི་རེད་ལབ་ནས་ཡང་ཤུར་ལབ་ཡ་ཡོད་མ་རེད་ད། ཡང་རོགས་པ་ཁ་ཤས་ལ་ཡིན་འདི་བྱུང་ཤག་ཏ་རིག་འདི་སླེབས་རྒྱུ་འདི་བྲི་ག་བྱེད་རོགས། ཡང་སོ་ཤལ་མི་ཡག་པོ་མ་སྐྱེས། འདི་བྲི་ཡ་ཡོད་མ་རེད། ཁྱོད་རང་སྐྱབས་བཅོལ་ཁས་ལེན་རྒྱུ་ནི་བྲི་དགོས་རེད་ལབ་ཡ་འོ་འདི་འདྲ་བྱས་བྱས་ཡང་གྱོང་རག་མཁན་འདི་འདྲའི་བྱུང་ཤག་རོགས། ད་འདི་སོ་སོ་གི་ལག་ལ་ཌི་པེན་ཌ་ཆགས་དགོས་རེད། ད་འདི་ནི་ཚང་མ་དོ། ད་ཡང་མི་ཁ་ཤས་ཡིན་ད་པྲོ་སི་ཇར་སྒྲུབ་ལང་ཡིན་ནའི་གི་ནོར་མལ་ཡིན་ནའི་གི་རེད་བ། ཨ་ནི་ཕྱི་ལོགས་ལ་འགྲོ་ན་དངུལ་རག་གི་རེད། ཨ་ནི་གཞུག་མ་མ་འོངས་པ་ཡར་སླེབས་ཆོག་རེད་ལབ་ཀྱི་འདུག་མ་འོངས་པ་ཡར་སླེབས་ལ་རེད་བ། ཨ་ནི་ཁ་བྱང་བཞག་ས་ཅིག་རེད་བ། ད་དཔེ་ཁག་པོ་རེད་ད། སོ་སོ་མ་ནི་སོ་ཤལ་ནས་དགོངས་པ་ཞུས། འདི་ནས་ཡར་སླེབས། ཁ་བྱང་ཞུ་ག་འགྲོ། ཡང་ཁ་བྱང་ཞུ་ས་དེ་གི་ད་འགྲིག་གི་ཡོད་མེད་ཧ་གོ་མ་རེད། དེ་ནས་ཡང་ར་འདིའུ་གི་འགྲིག་གི་རེད། ཁོང་ཚོ་གི་ཁ་བྱང་སྤྲད་འདོད་པ་ཡོད་ན་རེད་བ། ཁྱེད་རང་འདི་བར་ལ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་ད། དེ་ཡིན་དུས་ག་ནས་ད་ཁྱེད་རང་གཉེན་ནས་བསྡད་ས་ཉལ་ས་ཡག་པོ་ཡོད་ན་མར་མ་འགྲོ་ན་ཡག་ཤོས་རེད་ད། ཨ་ནི་Île-de-France ནང་ལོགས་ལ་བོད་པ་མང་ང་ཡོད་དུས་རེད་བ། མི་མང་ཆེ་ད་འདི་ནང་ལོགས་ལ་ཡར་འདོད་པ་བསྡད་ཀྱི་འདོད་པ་ཤུགས་ཆེན་པོ་བྱེད་འདུག་འོ་འདི་ལ་ཡིན་རོ། ཨ་ནི་ད་Livret A ལབ་ཡ་འདི་སྒོ་ཕྱེ་དཔེ་གལ་ཆེན་པོ་རེད། ཨ་ནི་ད་འདི་ལུང་པ་ལ་རོ་ད་ཨི་མེལ་དང་ཕོན་ནམ་བར་ལབ་ཡ་ཅིག་རོ། ཡང་འདི་དཔེ་གལ་ཆེན་པོ་ཆགས་ཡོད་རེད་ད། ཨི་མེལ་དང་ཕོན་ནམ་བར་དེ་ཚོ་ཏག་ཏག་མེད་པ་ཡིན་ན་རོ། མ་འོངས་པ་ཁྱོད་རང་ཡིག་འབྲེལ་དང་དེ་ཚོ་བྱེད་དུས་རོ། བོད་པ་མང་པོ་དཔེ་ལ་དཀའ་ངལ་འཕྲད་ཡོད་རེད་ད་གི། ཨ་ནི་ཨི་མེལ་དང་ཕོན་ནམ་བར་ཏག་ཏག་མེད་ན་ཁྱོད་རང་གི་པི་རི་ཕེག་ཅར་དང་ད་དེ་ཚོ་ལ་ཁྱོད་རང་ཨོ་ཕི་དང་ག་བ་ཡིན་ནའི་གི་ཨི་མེལ་ཕོན་ནམ་བར་སྤྲད་རོ། སྤྲད་དུས་ག་ནས་ད་བོད་པ་དང་པོ་དེ་སླེབས་དུས་ག་ནས་ལའི་ཀ་མོ་བཱིལ་བེད་སྤྱོད་བྱེད་ཀྱི་འདུག་མང་ཆེ། རྗེས་ལ་ད་དེ་ཡག་པོ་འདྲ་བོ་ཆགས་ན་ཡང་ཕི་རི་སིམ་འདྲ་བོ་བེད་སྤྱོད་བྱེད། ཡང་ཁོང་ཚོ་གིས་མང་ཆེ་ནམ་བར་ཁོ་རང་ཅེན་ཇི་བྱེད་ཀྱི་འདུག་འདི་ནམ་བར་ཅེན་ཇི་བྱེད་མ་དགོས་མི་འདུག་ནམ་བར་རང་འཇགས་ག་ལ་ཀར་སྟོན་ཡ་ཡོད་རེད་དོ། འོང་འདི་ཚོ་སྟོན་དགོས་ཡ་དཔེ་གལ་ཆེན་པོ་རེད། ཁ་ཤས་ཀྱིས་ང་ནམ་བར་འདི་ཡག་པོ་མི་འདུག་ལབ་ཡ་འདྲ་བོ་དང་འདི་འདྲ་བྱས་བྱས་ནམ་བར་སོ་སོ་གི་ལས་ཁུངས་མང་པོ་ལ་སྤྲད་བཞག་ཡོད་རེད་བ། ཁྱོད་རང་ཕི་རི་སིམ་ད་བོ་ཡིག་ག་བ་ཡིན་ནའི་གི་རེད་བ། ཨོ་རེན་ཇི་ག་བ་ཡིན་ནའི་གི་འདི་ཚོ་གི་ད་བོ་ཊིག་ལབ་ཡོད་རེད་བ། ཚོང་ཁང་ལ་ཕྱིན་ད་རེད་བ། ཁོང་ཚོ་གིས་ཕ་གིའི་མེ་ཤིན་བཙུགས་བཞག་འདུག་ཨོ་ཊོ་མེ་ཊིག་མེ་ཤིན་འདི། འདི་ནང་ལོགས་ལ་ནམ་བར་རང་འཇགས་དགོས། ཡང་ནམ་བར་གཞན་པ་ལེན་གྱི་ལབ་ནས་ཨོབ་ཤན་སྟོན་གྱི་རེད། འདི་ནམ་བར་རང་འཇགས་ལེན་གྱི་ཡིན་ལབ་ན་རེད་བ། ཡང་འདི་ནང་ལོགས་ལ་ཁྱོད་རང་འདི་ནས་ཕར་ཀོལ་བྱས་པ་ད་ཚུར་མེ་སེ་ཇི་ཅིག་སླེབས་རེད། ཨང་གྲངས་ཤིག་རེད། འདི་འདི་ནང་ལ་བླུགས་པ་ཡིན་ན་རེད་བ། ཁྱོད་རང་ལ་སིམ་འདི་ནམ་བར་གཅིག་པ་གཅིག་རྐྱང་རག་གི་རེད། ཨེག་ཊི་ཝེ་ཊི་བྱ་ཡ་ལ་ཆུ་ཚོད་24་རེ་ཅིག་འགོར་གྱི་རེད་བ། འོ་བྱས་ནས་ཕོན་ནམ་བར་དང་ཨ་ནི་ཨི་མེལ་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་མི་གསར་པ་སླེབས་བསྡད་མཁན་དེ་འདྲས་ད་འབྲེལ་བ་མང་པོ་ཆགས་འདུག་རོ། ཨ་ནི་ང་ཕྱི་ལོགས་འགྲོ་གི་ལབ་ཚར་ཡིན། ད་ང་ད་ཕྱི་ནས་ཧ་གོ་སོང་། ནང་ལོགས་བསྡད་དགོས་རེད་ལབ་ཀྱི་འདུག་ལབ་ཀྱི་འདུག་ཡོ། སྒྲུབ་ལང་ཡིན་པ་ཡིན་ན། ཨ་ནི་ད་ཕྱི་ལོགས་འགྲོ་གི་གཅིག་ལབ་ཚར་ན་རོ། ལག་པ་ལ་ནི་ཊེན་ཊི་ཀེ་ཊི་དང་ཕ་གི་ཁ་བྱང་དང་ཨ་ནི་མ་སི་ཊར་ཀར་ཌི་རོ། པེ་ཤ་སྟོན་ཡ་ཚང་མ་སྤྲད་ཚར། སྤྲད་ཚར་དུས་ག་ནས་རོ། ཨ་ནི་ཁྱེད་རང་ཡིག་ཆ་གི་ཚང་མ་ཕ་གི་གི་ཌི་པཱར་ཊི་མེན་ཊི་ད་ཕྱི་ལོགས་དེར་བཏང་ཚར་ད། ཁྱེད་རང་རི་ཇན་ག་བ་ལ་བཏང་བ་ཡིན་ནའི་རོ། ཨ་ནི་དེ་ཡིན་དུས་ག་ནས་ཁྱེད་རང་རྙེད་ནས་རོ་འགྲོ་གི་མེད་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁྱོད་འགྲོ་གི་གཅིག་ལབ་ཚར་ན་རོ། ཨ་ནི་དེ་བར་ལ་རོ་ད་དེ་བསྡད་ཀྱི་ལབ་ན་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་རེད་ད། འོ་འདི་ཞུ་ཡ་ཡིན། ཨ་ནི་ད་འདི་ངའི་བརྙན་ཐུང་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ཡིན་རོ། ཨ་ནི་ངའི་བརྙན་ཐུང་འདི་ཁྱེད་རང་ཚོ་ལ་རོ་ཕན་ཐོགས་ཆེན་པོ་ཡོང་ཡ་རེ་བ་ཡོད། མི་གསར་པ་སླེབས་མཁན་ཚོ་ལ་རོ། ཨ་ནི་རྒྱ་གར་ནས་ཚུར་སླེབས་མཁན་ཡིན་ན་ཨ་ནི་བརྙན་ཐུང་འདི་ཚོ་རིགས་འདི་ཚོ་ད་ངེད་ཀྱིས་བཟོ་རྒྱུ་བརྗོད་རོ། འདི་ཚོ་ཁོང་ཚོ་ལྟ་བ་ཡིན་ན་འདི་ཕན་མང་པོ་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སེ།